རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། 2020་ལོའི་ཟླ་བ་4་པའི་ཚེས་པ་30་གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་བདུན་ཕྲག་འདིར་བསྐྱར་དུ་སྒོ་ཕྱེ་འདུག་རྒྱ་ནག་གཞུང་གཉེར་གསར་འགྱུར་ནང་གནས་ཚུལ་སྤེལ་བར་གཞིགས་ན། ཉི་མ་89་ཡི་ནང་ལྷ་ས་ཁུལ་དུ་ཏོག་དབྱིབས་ནད་ཡམས་ཀྱི་དོགས་ཡོད་ནད་པ་དང་ར་འཕྲོད་བྱུང་བའི་ནད་པ་གཅིག་ཀྱང་མ་བྱུང་བའི་རྗེས་ལ། བར་སྐོར་བསྐྱར་དུ་སྒོ་ཕྱེ་ཡོད་པ་དང་། དུས་ཚོད་ནི་ཞོགས་པའི་ཆུ་ཚོད་8་པ་ནས་དགོང་དྲོ་ཆུ་ཚོད་8་པ་བར་ཡིན་པ་དང་། ནང་དུ་མ་འཛུལ་བའི་སྔོན་ལ་མི་རྣམས་ལ་ཚ་བ་བརྟག་དཔྱད་བྱེད་ཀྱི་ཡོད་འདུག་སྤྱི་ཚོགས་དྲ་ལམ་ནང་བརྙན་པར་ཐོན་པར་གཞིགས་ན། བར་སྐོར་དུ་བོད་མི་མང་པོ་འཛོམས་པ་མཐོང་རྒྱུ་ཡོད་པ་དང་། ཁོང་རྣམས་སྐོར་རར་ཕེབས་ཀྱི་ཡོད་པ་ལས། བར་སྐོར་གྱི་ཇོ་ཁང་ནང་དུ་མཆོད་མཇལ་ལ་བཏང་གི་མེད་པ་རེད་འདུག་བརྙན་ཐུང་ལམ་ནས་བོད་མི་ཚོས་སྐོར་རར་འགྲོ་རྒྱུ་བྱུང་བར་དགའ་ཚོར་བསྟན་ཡོད། བོད་ལ་ཕྱི་ཟླ་དང་པོའི་ནང་ནད་པ་གཅིག་བྱུང་བ་མ་གཏོགས། གཞན་གཞུང་འབྲེལ་ཐོ་འགོད་ནང་ཡོད་པའི་ནད་པ་གཅིག་ཀྱང་མེད་པ་རེད་འདུག་དེ་ནས་སྐུ་ཞབས་ཊྲམཕ་འཛིན་སྐྱོང་གིས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་བཟོ་རྒྱུར་ཚད་མགྱོགས་སུ་གཏོང་རྒྱུ་རེད་འདུག་དེ་དང་དུས་མཚུངས་ད་ཕན་སྔོན་འགོག་གི་སྨན་གཏན་འབེབས་གང་ཡང་བྱུང་ཐུབ་མེད་པ་རེད། འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་སྔོན་འགོག་སྨན་བཟོ་རྒྱུའི་ཚོད་ལྟ་དང་ཞིབ་འཇུག་བྱེད་བཞིན་པའི་སྒང་ལ་རེད། ཨ་རིའི་རྒྱལ་ཡོངས་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྨན་པས་གསུངས་ན། ནད་ཡམས་དེར་སྔོན་འགོག་སྨན་བཟོ་རྒྱུ་ལོ་གཅིག་ནས་ལོ་གཅིག་དང་ཕྱེད་ཀ་བར་འགོར་རྒྱུ་ཡིན་པ་ནན་བཤད་གནང་ཡོད། ཡང་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཊྲམཕ་དང་སློབ་སྟོན་པ་སྨན་པ་ཧྥའོ་ཆི་ཡིས་ཨ་རིའི་རྒྱལ་ཡོངས་འགོས་ནད་དང་ནད་མི་འཕྲོད་པའི་ལྟེ་གནས་ཀྱི་རྒྱབ་སྐྱོར་ཐོབ་པའི་སྔོན་འགོག་སྨན་རིམ་ཌི་སི་ཝིར་བཟོ་མཁན་གྱི་ཞིབ་འཇུག་ཚོང་ལས་ཁང་Gilead Sciences་གིས་ཏོག་དབྱིབས་ནད་པར་སྨན་དེ་ཚོད་ལྟ་བྱས་ཏེ་སྤྲད་པའི་སྐབས། ནད་ལས་དྲག་པའི་དུས་ཚོད་གསུམ་ཆ་གཅིག་ཡང་ན་བརྒྱ་ཆ་31་མགྱོགས་ཏུ་དྲག་གི་ཡོད་པ་ནི་གནས་ཚུལ་བཟང་པོར་བརྩིས་འདུག་རྩ་བའི་ཆ་ནས་བརྒྱ་ཆ་100་ནད་དེ་མེད་པ་བཟོ་ཐུབ་མེད་ཀྱང་། བརྒྱ་ཆ་31་མྱུར་དུ་ཕྱིན་པར་བརྟེན། སྨན་དེ་ཡིས་ནད་དུག་གམ་བྷའི་རས་དེ་མེད་པ་བཟོ་ཐུབ་པའི་དཔང་རྟགས་ཤིག་ཡིན་ཅེས་བརྗོད་འདུག་གོང་གི་སྔོན་འགོག་གི་སྨན་དེ་རྒྱ་ནག་ནང་ནད་ཧ་ཅང་ཚད་མཐོ་པོར་ཡོད་པའི་ནད་པར་སྤྲད་པའི་སྐབས་ཕན་ཐོགས་བྱུང་མེད་པ་དང་། ད་དུང་ཚོད་ལྟ་བྱས་པའི་རིང་ལ་རིམ་ཌི་སི་ཝིར་ལ་བསྐྱར་ཞིབ་ནན་པོ་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་རྒྱ་ནག་ནི་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་ཡིན་པ་དང་། ཐོག་མའི་ཆར་ནད་ཁྱབ་གདལ་སོང་སྟངས་ཐད་གནས་ཚུལ་སྦས་གསང་བྱས་ཡོད་མིན་ཐད་ཨ་རི་དང་རྒྱ་ནག་དབར་རྩོད་གླེང་འབྱུང་བཞིན་ཡོད་པ་མ་ཟད། ཨ་རིའི་སྲིད་འཛིན་ཊྲམཕ་གྱི་གསང་བའི་ལས་ཁུངས་ཁག་ལ། རྒྱ་ནག་གཞུང་གིས་ཐོག་མའི་ཆར་ནད་ཡམས་ཀྱི་གནས་ཚུལ་སྦས་གསང་བྱས་ཡོད་མིན་ཐད་ཞིབ་འཇུག་བྱེད་དགོས་ཞེས་བཀའ་བཏང་ཡོད་པ་རེད། དེ་ནས་ཨ་རིའི་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭས་བཏོན་པའི་གྲངས་ཐོར་གཞིགས་ན། འཛམ་གླིང་ནང་ར་འཕྲོད་བྱུང་བའི་ནད་པ་ས་ཡ་3་དང་འབུམ་2་བརྒལ་ཡོད། དེའི་ཁོངས་ནས་ས་ཡ་1་དང་40000་ནི་ཨ་རི་ནས་ཡིན་ཞིང་། ཡང་ནད་ཡམས་སྐོར་སྲིད་སྐྱོང་དང་ནང་སྲིད་བཀའ་བློན་རྣམ་གཉིས་ཀྱིས་གསར་འགོད་གསལ་བསྒྲགས་ཐེངས་མ་ལྔ་པ་དེ་གཟའ་ཕུར་བུའི་ཉིན་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ཟླ་5་པའི་ཚེས་3་ཉིན་རྒྱ་གར་རྒྱལ་ཡོངས་སུ་འགྲོ་འོང་བཀག་སྡོམ་གུ་ཡངས་བྱས་ཚེ། ཕན་ཚུན་རྒྱང་བཀྱེད་བྱས་ནས་སྡོད་རྒྱུར་དཀའ་ངལ་འཕྲད་རྒྱུ་ཡིན་པ་རྒྱུ་མཚན་གྱིས། སྤྱི་ཟླ་5་པར་ཧ་ཅང་གཟབ་གཟབ་བྱེད་དགོས་པར་གཟིགས་ཏེ། བཙན་བྱོལ་བོད་པའི་སྤྱི་ཚོགས་རྒྱ་གར་གྱི་གཞིས་ཆགས་དང་སློབ་གྲྭ་སོགས་ཟླ་བ་གཅིག་འཕར་མ་སྒོ་རྒྱག་དགོས་ཞེས་གསུངས་འདུག་སྤྱི་ཟླ་5་པར་རྡ་སར་བཞུགས་མཁན་དང་ཕྱི་ནས་ཕེབས་མཁན་རྣམས་ཛ་དྲག་ཆེན་པོ་ཡིན་ན་མ་གཏོགས་རྡ་རམ་ས་ལར་ཕེབས་རྒྱུ་མེད་པ་ནི་ནད་ཡམས་བཀག་འགོག་དང་འབྲེལ་བའི་ལམ་སྟོན་གནང་འདུག་ནང་སྲིད་བཀའ་བློན་མཆོག་གིས་རྒྱ་གར་རྒྱལ་ཡོངས་སུ་འགྲོ་འོང་བཀག་སྡོམ་བྱས་པ་དེ་ཕན་ཐོགས་ཆེན་པོ་བྱུང་པ་ངོས་འཛིན་གནང་འདུག་གཞན་ཡང་ཁོང་གིས་གཞིས་ཆགས་ཁག་གི་ཞིང་ལས་ཀྱི་ཆེད་དུ་ཡུད་ཙམ་ལ་ཡུལ་མི་གླ་རྒྱུ་མེད་པ་དང་། བོད་མི་རྒན་གཞོན་ཚང་མས་ཁབ་ལུད་སྣབས་ལུད་གང་སར་གཡུག་རྒྱུ་མེད་པ་ནི་སྔོན་འགོག་གི་ལམ་སྟོན་ཡིན་པ་དང་། གཞིས་ཆགས་ཁག་གི་ཉིན་རེའི་གནས་སྟངས་ནང་སྲིད་ལས་ཁུངས་ལ་སྤྱི་ཚོགས་དྲ་ལམ་བརྒྱུད་ནས་སྙན་སེང་ཞུ་བཞིན་ཡོད་པ་དང་། ནད་ཡམས་ཛ་དྲག་ཆགས་ན་མཐུན་རྐྱེན་གྲ་སྒྲིག་ཡོད་གསུངས་འདུག་དེ་ནས་ནེ་དར་ལན་གཞུང་གིས་འབུམ་རམས་པ་མའི་ཁལ་ཝན་ཝོལ་པྲག་ལ་གཟེངས་བསྟོད་གནང་བར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་ལ་འཚམས་འདྲི་གནང་འདུག་ནེ་དར་ལན་གཞུང་གིས་སྐུ་ཞབས་མའི་ཁལ་གྱིས་ཧ་ལམ་མི་ཚེ་ཧྲིལ་པོར་རྒྱལ་སྤྱིའི་ནང་གཞུང་མེད་པ་དང་བཙན་གནོན་འོག་ཚུད་པའི་རྒྱལ་ཁབ་དང་མི་རིགས་ཀྱི་དཀའ་ངལ་སེལ་ཆེད་སློབ་སྟོན་གནང་བ། ཁོང་གིས་གསར་འཛུགས་གནང་པའི་ཚོགས་པའི་བརྒྱུད་མི་རིགས་ཀྱི་དཀའ་ངལ་སེལ་ཆེད་བར་འདུམ་གནང་བ་དང་། མཁས་པའི་ཞིབ་འཇུག་དང་རྩོམ་འབྲི་བྱས་པར་ངོས་འཛིན་གྱིས་Royal Knighthood་ཞེས་པའི་གོ་གནས་དེ་གནང་འདུག་སྐུ་ཞབས་མའི་ཁལ་ཝན་ཝོལ་པྲག་ནི་Status of Tibet་འམ་བོད་ཀྱི་གནས་བབ་ཞེས་པ། བོད་ཀྱི་རྒྱལ་ཁབ་དང་མི་རིགས་རྒྱལ་སྤྱིའི་ཁྲིམས་ལུགས་ནས་ལྟ་སྟངས་སྐོར་87་ལོར་རྩོམ་པའི་དེབ་དེའི་རྩོམ་པ་པོ་ཡིན་པ་དང་། གཞན་ཡང་བོད་ཀྱི་དཀའ་རྙོག་དེ་ཞི་བའི་སྒོ་ནས་སེལ་རྒྱུར་ཁོང་གིས་དེབ་མང་པོ་བྲིས་ཡོད་པ་མ་ཟད། ༸གོང་ས་མཆོག་དབུས་པའི་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་གནང་མཁན་རྙིང་པའི་གྲས་ཤིག་ཡིན་པ་རེད། མཚམས་འདི་ནས་ང་ཚོའི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་གསར་འགྱུར་ལས་རིམ་དེ་གཟིགས་གནང་བར་ཐུགས་རྗེ་ཆེ།